གི་རེད་ཟེར་ནས་བཤད་བསྡད་ཡ་དེ་ཆོས་མ་ཤེས་པའི་སྐད་ཆ་རེད། ཨོ་དེ་འདྲ་རེད། ད་དེ་གི་མའོ་ཙེ་ཏུང་གི་ལོ་རྒྱུས་ཅིག་ཕར་བཞག་ད་དེ་ནས་ཚུར་ཕྱོགས་དེ་ད་གིན་ངས་ཟེར་བསྡད་ཡ་གི་མི་བི་ལིན་6་དུང་ཕྱུར་50། དུང་ཕྱུར་60། བི་ལིན་6་དུང་ཕྱུར་60་ཡོད་བསྡད་པ་དེ་སྡེ་ཚན་གསུམ་ཕྱེ། ཆོས་ཁས་ལེན་མཁན་གཅིག་ཆོས་ལ་ངོ་རྒོལ་བྱེད་མཁན་གཅིག་ད་བཏང་སྙོམས་བྱས་ནས་བསྡད་བསྡད་མཁན་གཅིག་ད་དེ་ཕལ་ཆེར་མང་གི་རེད། ད་དེ་གསུམ་ཆར་ལོ། ངས་དེ་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། བཀའ་ཆོས་བྱེད་པའི་ཁ་ཐུག་རྟག་པར་བཤད་བསྡད་ཀྱི་ཡོད་རེད། ད་དེ་གསུམ་ཆར་ལོ། བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་བརྒྱ་ཆ་100་ཐམ་པ་གཅིག་པ་རེད་པ། ད་བདེ་བ་སྒྲུབ་སྟངས་དང་སྡུག་བསྔལ་སེལ་སྟངས་དེའི་ཐབས་ལམ་དེ་རིགས་གཅིག་གིས་ཆོས་ཀྱི་ཡིད་ཆེས་བྱས་ནས་དེའི་ཐོག་ནས་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། རིགས་གཅིག་གིས་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ལ་ཆོས་ཀྱི་ཕན་ཐོགས་མི་འདུག་ཆོས་ཀྱིས་ད་དུང་རྙོག་དྲ་སྣོན་པ་བཟོ་གི། དེ་འདྲ་ཡིན་དུས་ཆོས་ཡག་པོ་མི་འདུག་ཆོས་ཟེར་མཁན་དེ་དུག་རེད། ཆོས་ཟེར་མཁན་དེ་ཕན་ཐོགས་མི་འདུག་བྱས་ནས་ཅིག་བཤད་བསྡད་ཀྱི་ཡོད་རེད། སྤྱིར་བཏང་དེ་ཡིན་རེད། ད་ག་ཟེ་བསམ་བློ་ཞིག་བཏང་གི་ཡོད་མ་རེད་ད། ད་དེ་གཉིས་པོ་དེ་ཕལ་ཆེར། ལྷག་པར་དུ་ཆོས་ལ་ངོ་རྒོལ་བྱེད་མཁན་དེ་ཡིན་དེ་རིགས་གཅིག་དེ་ཏོག་ཙམ་བསམ་བློ་འདྲ་པོ་རུ་ཆགས་རེད་ད། ཅིག་རྣམ་དཔྱོད་རུ་ཏོག་ཙམ་ཡོད་པ་བྱས་ནས་ཅིག་དེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཙམ་ནས་ཨེ་ནི་འགལ་རྐྱེན་རུ་དེ་འདྲ་ཅིག་མཐོང་བྱས། དེ་གཏིང་མ་དེ་མ་ཤེས་པ་བྱས། ཨེ་ནི་ཧོབ་ཁ་ལ་ཅིག་ཕྱོགས་སྡོམ་རུ་བརྒྱབ་ནས་དེ་འདྲའི་གི་ཐོག་ནས་བཤད་བསྡད་མཁན་བྱུང་འདུག་ག་ནུབ་ཕྱོགས་པ་རེད། དེ་འདྲ་རེད། ནུབ་ཕྱོགས་ཀྱི་ཤེས་ཡོན་ཅན་དེ་ཚོའི་ནང་ལོགས་ལ་ཆོས་ལ་ད་ངོ་རྒོལ་བྱེད་མཁན་དེ་ཚོ་གྲས་དེ་རྩ་བ་ཤེས་ཡོན་ཅན་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་རིགས་ཅིག་རེད། ད་དེ་གསུམ་ཀ་ལོག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་ཡིན་དུས་ཙང་ནས་ད་ངས་ལ་བར་གནས་དེ་ཡིན་དེ་ཕར་གཡུག་བཞག་ད་ཆོས་ཁས་བླངས་མཁན་དེ་ཡིན་དེ་དང་ཆོས་ལ་ཡིད་ཆེས་ཡོད་མཁན་དེ་ཡིན་དེ་དང་ཆོས་ལ་སྐྱོན་དུ་བལྟས་ནས་ངོ་རྒོལ་བྱེད་མཁན་གཉིས་པོ་དེ་ད་གཉིས་ཀ་ལོག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདྲ་འདྲ་ཡིན་པ་གཅིག་ལ་ད་དངོས་གནས་རང་བདེ་སྡུག་སུ་ཆེ་འདུག་ག་ཆོས་སྤངས་པའི་མི་དེ་ཡིན་དེ་དངོས་གནས་སྐྱིད་པ་འདུག་གས། ཞེ་དྲག་ཁག་པོ་རེད། ད་ཨུ་རུ་སུའི་ནང་ལ་ཅིག་ལྟོས་དང་། ཞེ་དྲག་ཁག་པོ་རེད་ཤག་རྩ་བ་ནི་སྤྱི་ཚོགས་རིང་ལུགས་ཀྱི་ལམ་སྲོལ་དེ་གིས་མི་ཚང་མ་ལོག་ལ་ཡ་འདྲ་མཉམ་ཐོག་ནས་ཅིག་ལྟ་ཡག་རོགས་ཅིག་དང་། ལྷག་པར་དཔལ་འབྱོར་གྱི་ཐོག་ལ་ཡ་ཅིག་དབུལ་ཕྱུག་ཞེ་དྲག་དབྱེ་བ་མེད་པ་རོགས་བྱས། ཅིག་མི་ཚང་མ་ལོག་ལ་ཅིག་གཞུང་གི་ལྟ་རྟོག་བྱེད་ཡག་ཅིག་དེ་འདྲའི་གི་དཔེར་ན་སློབ་སྦྱོང་རིན་མེད། ད་ག་ནང་བཞིན་གྱི་ཅིག་འཕྲོད་བསྟེན་གྱི་སྨན་བཅོས་རིན་མེད། དེ་འདྲའི་གི་མཚོན་པའི་ཡག་པོ་ཡོད་རེད། རེད་དེ་ཡིན་ནའི། སྤྱི་ཚོགས་དེ་འདྲ་ཞིག་ནང་ལོགས་ལ་འཚར་ལོངས་བྱེད་པའི་མི་དེ་ཡིན་དེ་ནང་སེམས་ནས་དུལ་བསྡད་པ་ཞིག་ཡོད་པ་ཡིན་ན། ཨེ་ནི་སྤྱི་ཚོགས་རིང་ལུགས་འགྱུར་བ་ཕྱིན་པའི་མཚམས་ལ་ལུང་པ་དེ་ད་དུང་སྤྱི་ཚོགས་རིང་ལུགས་ཀྱི་ནང་ལ་ལོ་ལས་སྣ་60 70་བསྡད་པའི་ལུང་པ་དེ་ནང་གི་མི་རབས་གསར་པ་དེ་ཡིན་དེ་ལུགས་སྲོལ་དེ་གའི་ནང་འཚར་ལོངས་བྱས་པ་རེད། ལུགས་སྲོལ་དེའི་འོག་ནས་མིའི་བསམ་བློ་ཞི་ཞིང་དུལ་བ་ཅིག་ཡག་པོ་བྱུང་ཡོད་ན། ཨ་ནི་གཞུང་གི་སྒྲིག་འཛུགས་ཀྱི་འགྱུར་བ་ཕྱིན་པའི་རྗེས་ལ་སྤྱི་ཚོགས་ནང་ལོགས་ལ་དངོས་གནས་རང་ཅིག་བོད་ཀྱི་ཡ་རབས་དྲང་བདེན་ཡོད་བསྡད་པ་ཅིག་དགོས་ཀྱི་རེད་པ། དེ་མི་འདུག་ག་ཨུ་རུ་སུ་དམར་པོའི་གཞུང་གི་སྒྲིག་འཛུགས་འགྲོ་སྟངས་འགྱུར་བ་ཕྱིན་མ་ཐག་ཏུ་ཨུ་རུ་སུ་ནང་ལོགས་ལ་ཡ་ལྐོག་ཟ་རུལ་སུངས་ཀྱིས་མཚོན་པའི་ད་རྙོག་དྲ་ག་འདྲ་འདུག་ག་ཨེ་ནི་མི་གསོད་རེས་གཏོང་ཡག་ཅིག་མ་ཧྥི་ཡ་ཟེར་དེ་ཚོའི་གྲས་ཀྱི་རྙོག་དྲ་ག་འདྲ་འདུག་ག་ད་རྒྱ་ནག་ནང་ལྟོས་དང་། སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ་ཞེ་པོ་ཅིག་ད་བཏང་གི་ཡོད་རེད། ལོ་འདིའི་རིང་ལ་བཏང་བསྡད་པ་རེད། 49 50་ནས་བྱས་ནས་ད་བཏང་བསྡད་པ་རེད་དེ། དུས་དེང་སང་རྒྱ་ནག་ནང་ལོགས་ལ་ཡ་མ་རབས་ཀྱི་ཐ་ཤལ་གྱི་སྤྱོད་པ་དེ་གང་བསྡད་འདུག་ག་ཡ་གི་འགོ་ཁྲིད་ཚོ་ནས་བཟུང་བ་ཅིག་གིས་ཏང་ཡོན་ཚོ་ནས་བཟུང་བ་ཅིག་གིས་ད་གང་ལྟར་མང་པོ་ཞེ་པོ་ཞིག་གིས་ད་མ་རབས་ཐ་ཤལ་གྱི་སྤྱོད་པས་གང་བསྡད་འདུག་ག་ག་རེ་མ་འགྲིག་རེད། ཏང་གི་སློབ་གསོས་མ་འདང་རེད་བ། སྤྱི་ཚོགས་རིང་ལུགས་ཀྱི་སློབ་གསོས་མ་འདང་རེད་བ། ཡ་རབས་ཟེར་ཡ་དེ་ད་ཅིག་དངོས་གནས་ཅིག་ད་ག་ཚོད་དྲང་བདེན་དང་ཡ་རབས་དང་གཞན་ཕན་ཟེར་ཡ་གི་བསམ་པའི་དཔལ་ཡོན་ཟེར་ཡ་དེ་ནང་ནས་ཡོང་དགོས་རེད་མ་གཏོགས་ ཕྱི་ནས་དབང་ཡོད་བཤད་ན་ཡོང་ཐུབ་ཡ་མི་འདུག་བ། དེ་ཡོང་བ་ལ་ཡ། རྒྱུ་མཚན་བསམ་བློ་བཏང་ནས་བརྟག་དཔྱད་བྱས་ནས་སེམས་ནས་ངེས་པ་རྙེད་པ་ཅིག་དགོས་ཀྱི་རེད་མ་གཏོགས། ད་ག་སེ་དཔེ་ལག་པ་དེབ་རུ་འཁྱེར་བྱས་འདི་དཔེ་ཁྲལ་ནང་བཞིན་བྱས་ནས་ཅིག་ཀློག་ཡག་རུ་དང་མགྱོགས་ཡག་རུ་བྱས་ནས་ཕན་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལ་ངོ་རྒོལ་བྱས་ནས་ཆོས་སྤངས་པའི་འབྲས་བུ་དེ་སྤྱི་ཚོགས་ཐ་ཤལ་ཆགས་འདུག་བ། ཨའོ་ཁ་བོ་ཞིག་རེད་སྐྱིད་པ། ཨ་ནི་སི་ཏཱ་ལིན་ཆ་བཞག་ན། སི་ཏཱ་ལིན་གྲོངས་ཁ་ལྷ་མོའི་ལོ་རྒྱུས་དང་སི་ཏཱ་ལིན་མི་རང་འདས་པའི་གནས་སྐབས་ཀྱི་ལོ་རྒྱུས་འདུག་བཤད་ཡོང་དུས། དཔེ་རྙོག་དྲ་འདུག་ག། ཨ་ནི་མའོ་ཙེ་ཏུང་ཞེ་དྲག་རྙོག་དྲ་ཚ་པོ་རེད། ང་སྔས་མ་54 ང་རྒྱ་ནག་ལ་ཡོད་དུས་ཙང་ནས་ངས་གུང་ཁྲན་ཏང་ཡོན་མང་པོ་ཐུག་གི་རེད། འགོ་ཁྲིད་ཚོ་ད་འགོ་ཁྲིད་གནས་ཡོད་པ་ཚང་མ་ལ་གུང་ཁྲན་ཏང་ཡོན་རེད་བ། ཅིག་དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རང་དོན་མི་བསམ་མཁན་འདྲ་བོ། སྤྱི་སེམས་ཁོ་ན་མ་གཏོགས་མེད་བསྡད་པ་རེད། དེ་འདྲའི་ཞེ་དྲག་ཡིན་མདོག་ཁ་པོ་ཡོད་རེད། ད་ཁྱེད་རང་ཚོའི་ནང་ལ་རྒྱ་སྐད་ཤེས་མཁན་ཁ་ཤས་ཁ་ཤས་ཡོད་ཀྱི་རེད། 同志们 ཟེར་བྱས་ང་同志 同志 ཟེར་ནས་པའི་བློ་མཐུན་ཟེར་ཡ་ཚིག་དེ། དངོས་གནས་ཅིག་བློ་མཐུན་རང་རེད་ཤག་བསམ་དྲན་བསྡད་ཀྱི་ཡོད་ང་དེ་དུས། ཨ་ནི་སྐད་ཆ་གཏམ་བཤད་བྱས་པ་ཡིན་ནའི་ཏང་ཡོན་མང་ཆེ་དེ་ཏང་ཡོན་དེ་ཡི་དེ་ལ་ཡ་同志们 ཟེར་བྱེད་ཀྱི་རེད། ཨ་ནི་ཏང་ཡོན་མིན་པའི་མི་དེ་ཡི་དེ་朋友们 ཟེར་བྱེད་ཀྱི་རེད། རེད་བ་རེད་མ་བྱེད། བྱས་ནས་གྲོགས་པོ་གྲོགས་པོ་ཚོ་ཟེར་བྱེད། ཏང་ཡོན་དེ་ཡི་དེ་བློ་མཐུན་ཚོ་ཟེར་གྱི་རེད། དངོས་གནས་བློ་མཐུན་རེད་ཤག་བསམ་དྲན་བསྡད་ཀྱི་ཡོད། ད་57 58་ནས་མར་བྱས་ཡོང་དུས། དེ་གྱིས་དེ། དཔེ་གཅིག་གི་སྐེ་གཅིག་གི་དཔེ་འབར་རྫིས་བཏང་བཏང་ཆོག་ཆོག་ཞིག་བསྡད་ཡིན་ཤག་རེད་འདུག་ག། བློ་མཐུན་ཅག་རེད་མི་འདུག་ཨོ། ཏོག་ཙམ་མ་འགྲིག་པ་ད་སྐྱིབས་རྩིས་གཏོང་རེས་བྱེད་བསྡད་དེ་འདྲ་ཞིག་འདུག་ག། དཔེ་ཐབས་སྐྱོ་བོ་རེད། ག་རེ་མ་འགྲིག་པ་རེད། ད་དེ་ཙམ་དུ་མ་ཟད་པའི་སྤྱི་ཚོགས་རིང་ལུགས་ལྟ་བ་དང་ཅིག་རེ་བ་རྒྱག་ཡག་དེ་དམངས་ལ་བདེ་སྐྱིད་ཡོད་པ། བཤུ་གཞོག་མེད་པ། དྲང་བདེན། ལྷག་པར་ངལ་རྩོལ་མི་དམངས་དེའི་དེ་ལ་ཡ་བདེ་སྐྱིད་ལྡན་པ་ཅིག་དགོས་ཡག་ཅིག་གི་དམིགས་ཡུལ་དེ་རེད། དེའི་དོན་དག་ལ་གསར་བརྗེ་བྱས་པ་རེད། དེའི་དོན་དག་ལ་མི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་སྲོག་བཏང་ཡོད་རེད། ཡིན་ནའི་མཐའ་མ་དེ་ག་རེ་ཆགས་པ་རེད་ལབ་ན། ཨེ་ནི་དབང་གི་དབང་ཤུགས་ཁོ་རའི་སྒང་ལ་འགྲོ་བསྡད་ཡག་ཆགས། དབང་ཆ་བརྟན་པོ་ཡོང་ཡག་གི་དོན་དག་ལ་སོ་སོ་དང་བློ་མི་མཐུན་པའི་འགལ་ཟླ་གཅིག་ཡུན་རིང་ཤིང་པའི་དེ་མགོ་བཅག་ཞུ་ཡག། འགལ་ཟླ་ཡོང་ཡག་ལ་ཡ་དོགས་ཟོན་བག་ཟོན་ཞེ་པོ་བྱས་ཡོང་དུས་སོ་པའི་སྒྲིག་འཛུགས་ཞེ་པོ་བཙུགས་བྱས། ཨེ་ནི་སྐུ་ངལ་ཟེར་ཡག་དང་ད་གང་ལྟར་སྤྱི་ཚོགས་འདིའི་ནང་ལོགས་ལ་སོ་པས་ཁེངས་བསྡད་པའི་སྤྱི་ཚོགས་ཆགས་འདུག་ག། རྒྱ་ནག་གཅིག་པོ་མ་རེད། ཨུ་རུ་སུ་དེ་རེད། ཤར་ཕྱོགས་ཡུ་རོབ་ཤར་ཕྱོགས་དེ་དག་རེད། དཔེར་ན་ཉེ་ཆར་རང་ང་འཇར་མན་ལ་སླེབས་སོང་། དེ་དུས་སྔ་མོ་ཤར་འཇར་མན་གྱི་སོ་པའི་སྒྲིག་འཛུགས་ཀྱི་རྙོག་དྲ་དེ་འདྲ་ཅིག་ད་དུང་ང་ཕ་གིར་བཤད་མཁན་ཞིག་བྱུང་། དེ་འདྲ་རེད། ས་འདི་གྱིས་དེ་ས་ད་མཐར་ཐུག་རུ་དེ་ཨ་ནི་ངས་བཤད་དགོས་དེ། སྤྱི་ཚོགས་རིང་ལུགས་ཀྱི་དམིགས་ཡུལ་ལྷག་བསམ། དཀའ་ངལ་ཁྱད་དུ་བསད་ནས་འབད་བརྩོན་ཞེ་པོ་བྱས་པ་རེད་དེ། ཡིན་ནའི། ནང་བསམ་བློའི་ནང་ལ་བྱམས་བརྩེ་ཟེར་ཡ་དེ་གིས་ཕོངས་བྱས། དོགས་པ། འཇིགས་སྣང་། དངངས་སྐྲག་དེ་འདྲའི་ཅིག་གི་འོག་ནས་ད་ང་རྒྱལ་ཕྲག་དོག་འཁོན་འཛིན་གྲལ་རིམ་གྱི་འཐབ་རྩོད་བྱེད་དེ་ཡ། དེ་འདྲའི་གི་འོག་ཐབས་ལམ་དེ་འདྲ་ཅིག་སྒང་ལ་ཕྱིན་ནས་བྱམས་བརྩེ་དང་བྱམས་བརྩེ་མེད་པའི་ད་དུང་ཁོང་ཁྲོ་དང་ང་རྒྱལ་དང་འཁོན་འཛིན་གྱི་བསམ་པ་དེ་འདྲ་ཅིག་གིས་ཨེ་ནི་གསར་བརྗེའི་ལས་འགུལ་དེ་ག་ཟེར་རེད་ད་འཕྲོ་རུ་བསྐྱངས་པ་ཡིན་དུས་ཙང་ནས་མཐར་ཐུག་དེ་ག་གེ་ལྟ་ཡ་མེད་པ་ཆགས་སོང་བ། ས་དེ་འདྲ་ཡིན་དུས། དེ་བཞིན་དུ་འཛམ་བུ་གླིང་གི་ལུང་པ་ག་པར་བལྟས་པ་ཡིན་ནའི་སྒྲིག་དང་ཁྲིམས་ཅིག་ག་ཚད་ཡག་པོ་ཡོད་པ་ཡིན་ནའི་དཔེར་ན་ཨ་མི་རི་ཀ་ཆ་བཞག་ན་དངོས་གནས་དྲང་གནས་ཨ་མི་རི་ཀའང་ད་ཅིག་ག་ཟེར་རེད་བོད་ཀྱི་མེས་པོའི་འགོ་ཁྲིད་དེ་ཚོའི་གྲས་ཀྱི་བསམ་བློ་དཔེ་རེད་ཤག། དམངས་གཙོ། རང་དབང་། སྒེར་གྱི་སོ་སོའི་རང་དབང་ཐོབ་ཐང་དཔེ་ཡག་པོ་རེད། རེད་དེ་ཡིན་ནའི་རྩ་ཁྲིམས་ཀྱི་ཐོག་ནས་ཐོབ་ཐང་འདྲ་མཉམ། གོ་སྐབས་འདྲ་མཉམ་སྤྲད་ཡོད་ན་ཡང་། སྤྱི་ཚོགས་ཀྱི་ནང་ལོགས་ལ་མི་རིགས་ཀྱི་དབྱེ་བ་ཕྱེ་ཡག། ཨེ་ནི། ག་ཟེར་རེད། ཕ་གི་འབྱོར་ལྡན་ཚོས་ཅིག་འབྱོར་མེད་ཚོ་ལ་མར་ཅིག་ཏོག་ཙམ་མཐོང་ཆུང་བྱེད་ཡག་བཟོ་རོགས། རིགས་རུས་ཀྱི་ཐོག་ནས་མཐོང་ཆུང་བྱེད་ཡག་བཟོ་རོགས། ཤེས་བྱ་ཡོན་ཏན་གྱི་ཆ་ནས་མཐོང་ཆུང་བྱེད་ཡག་བཟོ་འདྲ། དེ་འདྲའི་གི་ཡོང་བསྡད་དུས་ཙང་ནས་ཨ་མི་རི་ཀའི་ལུང་པ། ངས་སྔོན་མ་བཤད་བསྡད་ཡོད། རྟག་པར་ངས་ཨ་མི་རི་ཀ་བཤད་བསྡད་ཡོད། དཔེར་ན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན། ཨ་མི་རི་ཀའི་རྒྱལ་ས། འཛམ་གླིང་ནང་གི་རྒྱལ་ཁབ་སྟོབས་འབྱོར་ཆེ་ཤོས། མིའི་ཁོན་སུམ་ཟེར་ཡ་དེ་ཅིག་ད་དངོས་པོ་བེད་སྤྱོད་བྱེད་ཡ་ཚད་མཐོ་ཤོས་ཀྱི་ལུང་པའི་རྒྱལ་སའི་ནང་ལ་ཆ་བཞག་ནས་དབུལ་ཕྱུག་གི་དབྱེ་བ་ཞེ་པོ་ཅིག་ཡོད་རེད་པ་ཅིག་དབུལ་ཕོངས་དེ་ཡི་དེ་ཅིག་སྙིང་རྗེ། ད་ཝ་ཤིང་ཊོན་གྱི་གྲོང་ཁྱེར་མཐའ་ལ་ཡ་དཀའ་ངལ་ཡོད་རེད་པ། དཀའ་ངལ་དེའི་འོག་ལ་ཨེ་ནི་གསོད་རེས་གཏོང་ཡ་ཞེ་པོ་ཅིག་ཡོང་བསྡད་འདུག་ག་འབྱོར་ལྡན་གྱི་མི་སྤྱིར་བཏང་མི་ཅིག་ས་ཁུལ་དེ་ནང་འགྲོ་དུས་ཙང་ནས་ཞེད་སྣང་བྱེད་དགོས་ཡ་དེ་འདྲ་ཅིག་ཡོང་བསྡད་འདུག་ག་དབུལ་ཕྱུག་གི་དབྱེ་བ་དེ་ཧ་ལས་པའི་ཆེན་པོ་འདུག་ག་རྒྱ་གར་ལ་ཆ་བཞག་ནས་ལྡི་ལི། བོམ་བེ། སྦེང་ལོར། ཀལ་ཀ་ཏ་ཅི་དེ་ཚོའི་འབྱོར་ལྡན་དེ་ཆ་བཞག་ན་ཧ་གོ་ཁང་པ་ཆེན་པོ་ཞིག་ནང་དེ་ཟ་ཁང་ཞེ་པོ་དེ་འདྲ་གི་བདག་པོ། མ་སི་དེ་ཁྲིད་དེ་དབུལ་ཕོངས་ཉམ་ཐག་སྐྱོ་བོ་ཞེ་པོ་འདྲ་འདུག་ག་བྱས་ཙང་ད་ཅིག་རྒྱལ་ཁབ་སོ་སོའི་མི་རྩ་ཁྲིམས་ཀྱི་ཐོག་ནས་ཐོབ་ཐང་འདྲ་མཉམ། ཅིག་གཞུང་སོ་སོའི་སྲིད་ཇུས་ལས་དབུལ་ཕོངས་ཀྱི་དེ་སྐྱབས་ཀྱི་ཡིན་ཟེར་བ་ཞིག་བཤད་བསྡད་ཡོད་རེད་དེ། ཡིན་ནའི་མ་ཡོང་ཡ་དེ་རྩ་བ་ཐུག་ས་དེ་མི་སྒེར་གྱི་སོ་སོའི་བསམ་བློའི་ནང་ལ་བྱམས་བརྩེ་ཟེར་ཡ་དེ་གི་ཕོངས་བྱས། ང་སྐྱིད་པ་ཞིག་དང་ང་བདེ་བྱུང་ན་བསམ། གཞན་ལ་བརྩེ་བ་མེད་པ། གཞན་ལ་མཐོང་ཆུང་བྱས། གཞན་ལ་བརྙས་བཅོས་བྱས། གཞན་ལ་ཡ་བཤུ་གཞོག་བཏང་། དེ་འདྲ་ཅིག་གི་གནས་ཚུལ་གྱི་ཆགས་བསྡད་དུས་དཀའ་ངལ་སེལ་ཐུབ་མི་འདུག་ག་ཆོས་ཆོས་ཟེར་ཡག་གི་ད་ཕྱི་ནང་དབྱེ་བ་མེད་པ་བྱས་ནས་ཆོས་བཤད་ཡིན་དུས་ཙང་ནས་ཆོས་ཀྱི་སྙིང་པོ་དེ་བྱམས་པ་དང་བརྩེ་བ་ཟེར་ཡག་དེ་རེད། དེ་མེད་ན་ལུང་པ་ག་བ་ལ་ཡིན་ནའི་སྤྱི་ཚོགས་ག་བ་ཡིན་ནའི་བདེ་སྐྱིད་ཡོང་ཡག་ཞེ་དྲག་ཁག་པོ་རེད། བདེ་སྐྱིད་ཟེར་ཡག་དེ་ཕྱི་ནས་སྒྲུབ་ཡག་ཅིག་རེད་མི་འདུག་བ། བདེ་སྐྱིད་ཟེར་ཡག་དེ་ནང་ནས་སྒྲུབ་དགོས་ཡག་ཅིག་རེད་བ། འབྱོར་ལྡན་ཁོ་རང་ཚོ་ཆ་བཞག་ནས་དཔེ་ཤ་འབེལ་པོ་ཡོད་རེད་དེ་རང་ཤི་རྒྱག་མཁན་ཙག་ཏུ་འདུག་ག་ངས་ངོ་ཤེས་པའི་རི་པིན་དེ་འདྲ་ཡོད། ཕྱི་རྒྱལ་མི་དེ་འདྲ་ཡོད། དཔལ་འབྱོར་ཞེ་དྲག་ཡག་པོ་ཡོད་རེད། དཔལ་འབྱོར་གྱི་རྐྱེན་པས་ཁོ་རང་ཚོ་ག་ལ་གང་འཚམ་གྱི་སྤྱི་ཚོགས་ནང་ལོགས་ལ་ནུས་ཤུགས་ཡོད་རེད། ཡོད་རེད་དེ་སེམས་སྐྱིད་པོ་ཁྱོན་ནས་མི་འདུག་ཟེར་མཁན་དེ་འདྲ་ཙག་ཏུ་ཐུག་མྱོང་། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྒེར་གྱི་སོ་སོའི་ངོས་ནས་ཆ་བཞག་ནས་བྱམས་བརྩེ་མེད་ན་སྐྱིད་པོ་ཡང་ཡོད་མ་རེད། སྤྱི་ཚོགས་ནང་ལ་ཆ་བཞག་ནས་བྱམས་བརྩེ་མེད་ན་ཀུན་ལ་སྙོམས་པ་ཅིག་དང་ཀུན་ལ་བདེ་སྐྱིད་ཡོང་ཐུབ་ཡ་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཆོས་ཟེར་དེ་ཡ་དེ་ལྟ་གྲུབ་ཀྱི་ཐོག་ལ་མི་འདྲ་ཡོད་རེད་དེ། ཡིན་ནའི་ཆོས་ཀྱི་བསླབ་བྱ་དེ་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཚང་མ་ལ་ཆོས་ལུགས་ཕལ་ཆེར་གཅིག་པ་རེད་ཤག་ད་ཆོས་ལུགས་ཆུང་ཙག་དེ་འདྲས་ལྷ་གསོལ་ཡག་བཟོ་འདྲ་འདྲེ་གསོལ་ཡག་བཟོ་འདྲ་དེ་འདྲས་ཡོད་རེད། ད་བཟོ་འདྲ་ནི་ཚོ་ཁ་ཁ་རེད། དེ་མིན་གྱི་གྲུབ་མཐའ་ཡོད་པའི་ཆོས་ལུགས་དེ་གྱད་དེ་ཡེ་ཤུ། ཁ་ཆེ། ཇུ། ད་ཅིག་དེས་མཚོན་པའི་ཨེ་ནི་ཧིན་དུ་འདྲ་མི་འདྲ། དེ་ཚང་མ་ལ་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་། ཨེ་ནི་རང་ཁྲིམས་སྲུང་ཡག་ཟེར་མཁན་དེ་ཚང་མ་ལ་གཅིག་པ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ལ་སྐྱོན་དུ་བལྟས་ནས་ཆོས་ལ་ངོ་རྒོལ་བྱེད་མཁན་དེ་དེ་སྐྱིད་པ་འདུག་ག་ཆོས་ཉམས་ལེན་བྱེད་མཁན་དེ་དེ་སྐྱིད་པ་འདུག་ག་ཞིབ་ཚགས་པོའི་ཐོག་ལ་ཉམས་ཞིབ་བྱས་ན་ཆོས་ཉམས་ལེན་བྱེད་མཁན་དེ་དེ་ཕལ་ཆེར་སེམས་སྐྱིད་པ་ཡོད་རེད། ས་དེ་འདྲ་ཡིན་ཙང་དེ་རིང་ཁ་སང་བར་སྐབས་དཔེར་ན་དུས་རབས་18པ་དང་དུས་རབས་19པ་དང་དུས་རབས་20པའི་སྟོད་ཆ་བར་དུ་དངོས་པོ་ཡར་རྒྱས་རྐྱང་རྐྱང་ཐོག་ལ་དཔེ་ཡིད་ཆེས་རུ་དཔེ་གཙང་མ་བྱས་བྱས་ཆོས་ལུགས་ཐོག་ལ་དོ་སྣང་དུ་ཆུང་ཕྱིན་པ་དེ་དུས་རབས་20པའི་དཀྱིལ་དེ་བ་ད་དུས་རབས་20པའི་སྨད་ཆ་དེ་བ་ལ་གཞི་ནས་ཆོས་ལ་ཡ་དོ་སྣང་གསར་པ་ཅིག་སླེབས་བསྡད་འདུག་ག་དཔེར་ན་ལོ་གཅིག་ཞིག་ད་ལོ་ཕལ་ཆེར་20-30གོང་ལ་རེད། ང་ཨེང་ལན་ལ་ཡོད་པ་ཞིག་ཁ་ཐུག་དེ། ད་ལྟ་ཕ་གི་ཨེང་ལན་གྱི་ད་ཡེ་ཤུའི་ཆོས་པའི་འགོ་ཁྲིད། ཡེ་ཤུའི་ཆོས་པ་ཁག་གཉིས་ཡོད་རེད། ཁེ་ཐོ་ལིག་ཟེར་ཡ་གཅིག་དང་པོ་ཊེ་སི་ཊན་ཟེར་ཡ་གཅིག་ད་ཁེ་ཐོ་ལིག་གི་འགོ་ཁྲིད་གཅིག་ཡོད། ཧུམ་ཟེར། ད་ཁོང་གཤེགས་ཚར་རེད། ཡག་པོ་ཞེ་པོ་ཅིག་ང་པའི་ཆོས་གྲོགས་རུ་ཞིག་ཡག་པོ་ཞེ་པོ་ཅིག་འདུག་ཨོ་ཁོང་གིས་དེ་དུས་ང་གསུངས་སོང་། ཨོ་སྔ་མོ་དུ་བ་ཅིག་ཡེ་ཤུའི་མཆོད་ཁང་ནང་ལོགས་ལ་སྨོན་ལམ་རྒྱག་དུས་ཚོད་ཁ་ཐུག་ལ་མི་ཡོང་མཁན་ཉུང་ཉུང་རེད། ཨ་ནི་བར་སྐབས་ནས་དེ་ཡང་མང་དུ་འགྲོ་གི་འདུག་སྤྱི་ཚོགས་ནང་ལོགས་ལ་ཡང་དངོས་པོ་ཡར་རྒྱས་ཡག་རུ་ཕྱིན། ཅིག་དངོས་པོ་ཡར་རྒྱས་ཡར་ཕྱིན་པའི་ཁ་ཐུག་ལ་ཡང་བསམ་བློའི་ནང་ལ་བདེ་སྐྱིད་རུ་དེ་མ་སླེབས་པ་བྱས། དེ་འདྲ་ཡིན་དུས་ཙང་ནས་ཡང་གཞི་ནས་ཆོས་ལ་ཚུར་དོ་སྣང་བྱེད་ཡ་དེ་ཤུགས་ཆེར་འགྲོ་གི་ཟེར་ནས་ཁོང་གིས་དེ་འདྲ་གསུངས་སོང་། དེ་རེད་ང་གསུངས་བྱུང་། ས་དེ་འདྲ་རུ་རེད། ས་ད་ཡང་དུས་རབས་20པའི་ནང་ལ་གཞི་ནས་ཡང་ཆོས་ལ་དོ་སྣང་གསར་པ་རུ་ཅིག་སླེབས་ཀྱི་འདུག་ག་སྐབས་རེ་ཡང་ཐལ་དྲགས་བྱས་བུ་སུ་ཐོག་གང་འགྲོ་དེ་ཡང་འདྲ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་ཡོད་རེད། ཤི་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་ ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཁས་བླངས་མཁན་དང་ཆོས་སྤངས་པ་གཉིས་པོ་དེ་བསྡུར་བ་ཡིན་ན། ཆོས་ཁས་བླངས་མཁན་དེ་ཡིན་དེ་ཕལ་ཆེར་སེམས་སྐྱིད་པ་ཡོད་རེད། ཅིག་རྩ་བ་ཆོས་ཟེར་ཡ་དེ་ག་རེ་བྱེད་པ་རེད་ལབ་པ་ཡིན་ན། ཨ་ད་ལབ་པ་ནང་བཞིན་གྱི་བྱམས་པ་དང་སྙིང་རྗེ་དང་བཟོད་པ་ཟེར་ཡ་དེ་ཡིན་དེ་གི་བསླབ་བྱ་གཙོ་བོ་དེ་དེ་རེད།